མ་བརྗེད་ཨ། ཚེ་རིང་འགྲོ་གི་མ། ཞི་མོ་དགའ་མོ་འོང་འགྲོ་གི་མ་བརྗེད་ཨ། བཀའ་དྲིན་ཆེ་ཨ། 榜一榜二。 感谢我们的扎巴帅哥点的关注一下兄弟们，我们的榜一扎巴点的关注一下，康巴刚哥点的关注一下兄弟们，康巴刚哥点的关注一下，康巴斯纳点的关注一下，拉莫点的关注一下，扎西哥点的关注一下兄弟们，小石美女点的关注一下兄弟们，榜一榜二榜三榜四榜五都是蒙古30、30个关注去接着啊，下面哥哥说，下面那个女的是女的的话，她的话。没事，他们两个一起打我的嘛，他们两个一起打的呀。ད་ཁྱེད་གཉིས་ཁོ་ཨ་འདྲ་རེད་ཟེར་ལེ་རེད་ལེ། འགྲོ་འོང་བསམ་ཞེ་ཞེ་པག་པག་ཅིག་བཟོ་འོང་གི་མེད་ས་ད། ཛུ་དི་ཁུར། ད་ཡང་ཅིག་བཅག་གི་མེད་ས་ད་ཨ་འདྲ་དངོས་པོ་རེད་འདོད་ལེ་རེད་ལེ་ཡ། ཁྱོད་ལ་ཨ་ཉོ་ཡོད། སུ་གང་འོང་། ཨོ། ང་ཡོད། ཅི་ཟེར་ཡོད། ངའི་བུ་གཉིས། བུ་གཉིས། ཨ་ནི་ཁྱེད་ཚོ་རྒད་མོ། ཁྱེད་ཚོ་རྒད་པོ། ཁྱེད་ཚོ་རྒད་པོ་གི་བུ་མོ་མི་འཐེན་ཅི་ཡིན་ནོ། ཁྱོད་དང་འདྲ་ལ་མ། ཁྱོད་བུ་གཉིས་བུ་མོ་གཉིས་ཡོད་དེ་རེད། ཨ་ར་ཁྱོད་འོང་ང་ཅི་འདྲ་ཡོད་དེ་དང་འདྲ་དྲང་བོ་དེ་ཅི་རེད་གོ། ཁྱོད་རེད་ཤི་ག་ཁྱོད་གྲི་པོ་རུང་ངས་ཁྱོད་དེ་ར་ལྟ་དེ་དེ་ར་དེ་ངས་ཁྱོད་མི་ཤེས་ཨང་། དེ་ཁྱོད་ང་ཅུང་ཅུང་ལྟ་གི་ཟེར་ཅི་རེད་གོ། ཨ་དེ་ཁྱོད་སྐད་ཆ་ཤ་ཚང་ཤེས་ཡང་མོ་མ་རེད་ཤེས་ད་དེ་ལྟ་དེར་སོང་དེ་ཁ་རུ་ཅི་ལྟ། ཁྱེད་ཚོ་རྒད་པོ་ཡོད་ས་ནས་ཁྱོད་ང་གྲི་པོ་ལྟ་ཉོན། ལྟ་ཉོན། ཁྱེད་ཚོ་རྒད་པོ་གི་ཆགས་སྡང་བཟོ་ཉོན། རྣམ་པའི་བཟོ་ལྟ་དེ་ཉོན་དེ། རྣམ་པའི་ལྟ་དེ་ཉོན། རྣམ་པའི་ལྟ་འདོད་ཉོན་ཨང་། སེམས་ཚོ་ཁྱེད་ཚོ་རྒད་པོ་ཁྱེད་གཉིས་ཀ་ངའི་ཕུན་སུམ་ཡིན་ཟེར་ལེ། འབའ་རེད། ཉ་ཡ། ད་ཁྱེད་གཉིས་རེད་ལེ། མི་རེ་གི་ཡི་རེ་རེ་འདོན་ཁོ། ལ། ཉི་མ་ལ། ད་ངས་ཚོ་བཟོ་རིག་གི་ཚོ་ཅི་སྤོབས་ཅི་འདོན་མི་ཤེས། སྐད་ལོ་ཤེས་མང་གི་རེ་དྲན་ན་རེད་ལེ། ང་ཉི་མ་ཁ་ཤས་ཚོ་ནང་ལོ་ཤུན་ནང་འོང་དགོས། དེ་ནས་ངའི་ས་སྙོང་ལ་སྐྱེལ་འགྲོ། ཁ་པོ་བརྡ་རྟགས་མེད་ས་སྐྱེལ་ལ་འགྲོ། ད་ཁྱེད་དེ། ཉི་མ་ཨ་ལོ་ཚོ་འགྲོ། ངའི་ཆེན་ཁེ་བཟོ་ཁྱེད་གཉིས་ཁ་པོ་བརྡ་རྟགས་མེད་ས་སྐྱེལ་ལ་ངའི་ཁྱེད་གཉིས་ཁ་རུ་བཟོ། མ་ཟི་ཁ་པོ་བརྡ་རྟགས་མེད་ས་འགྲོ་ཆེན་ཁེ་བཟོ་དགོས་ལེ་རེད། ཉི་མ་ཨ་ལོ་ཚོ་རེད། ཁ་པོ་བརྡ་རྟགས་ཡོད་ས་ལ་འགྲོ་ཆེན་ཁེ་ཟིན་ན། དེ་ནས་གནས་ཚུལ་ཆེན་པོ་ལྷག་ལེ་གི་ཉེན་ཁ་ཡོད་རེད། ཁ་པོ་བརྡ་རྟགས་མེད་ས་ལ་འགྲོ་གི་ཚེ་ན། དེ་ནས་སྐད་ཆ་ཅི་བཤད་ན། ཡིད་ཆེས་ཧོ་ཧོ་རེད། ཡ་ཡ་རེད་ཨ་ཅེ་རེད། ཨོ་གོ། ཨ་ཡོ། ཡ་ད་ཅི་འདས་འདི་ཡ་སྐད་ཆ་འདྲ་ད་ཆེན་ཁེ་བཟོ་གི་ས་གི་མ་ད་ཉི་མ་ཨ་ལོ་ཚོ། མ་ག་འདོན་མི་ཤེས་འབོ་འདོན་མི་ཤེས། འདོན་མ་ཤེས་ན་འདོན་གི་རེད། ཨ་འབོ། ཉི་མ་ཨ་ལོ་ཚོ་འདོན་གི་རེད། གྲི་པོ་བཟོ་ཚ་འདོན་མི་ཤེས་བཟོ་མི་ཁྱོད་རུ་མི་ཚོ་རེད་མ་ཉི་ཨ་ཤི་ཤི་ཡ་ད་དེ་མགོན་པོ་མི་ལོ་23ཡིན་གྲི་པོ་ཤེས་ནི། མ་ཙབ་གྲི་པོ་བ་ཉ་ལོ་23རེད། རོ་ཁྱི་བུ་རེད། ད་ལ་བརྟེན། ད་འདན་ཛར་དུད་འགྲོ་ནག་མོ་ཁ་མང་པོ་ཅིག་ཉི་མ་ཨ་ལོ་ཚོ་ཕི་རི་རི་ཛོ་གི་ཚུལ་ཉི་རེ་ཚོ། དེ་འདྲ་བྱས་ན་ཉི་མ་ཨ་ལོ་ཚོ་དགའ་རོ་མི་འགྲིག་སྐད་ཆ་བདེན་པ་ཡིན། དམ་པ་དགའ་རུ་ན་ཆེ་མོ་ཅི་ཞིག་ཅོ་ཐེ་ང་ཐེ་ཟ་ན་ཐེ། དེ་དེ་མ་ཚ་དགའ་རུ་ན་མ་ཚ་དྲན་སི་མེད་ཙེ་མོ་ཅི་ཞིག་ན་ཡོད་དོ། འབའ་དྲན་སི་མེད་ཆེ་མོ་ཅི་ཞིག་ཅི་ཐེ་ཟ་ཡིན། འབའ་དྲན་སི་མེད། གལ་སྲིད་ང་ཕ་ཡུལ་ལ་བཙལ་བ་ལོ་ཤིང་ནས་བཙལ་ན་ཡང་ངས་ཁྱོད་ཁ་པོ་བརྡ་རྟགས་མེད་ས་ཅིག་ཁ་སོ་ད་ང་གཉིས། ས་སྟོང་པ་ས་ཁུལ་ལུང་ཁུལ་འདི་འདྲ་ཅིག་ལ་བཙལ་ཏེ་ད་ང་གཉིས་ཁེ་རི་མ་རེད། དེ་ནས་ང་མ་ཚ་ཟ་ཁྲལ་རྒྱལ་བ་ས་ཡ་མ་གྲོགས་ད་ཅི་གྲོགས་རེད་ཟེར་མི་ག་འདྲ་བརྫིས་ཡོད་ན། ཁྱོད་མེད་ག་ན་ཟེར་རེད། ཨོང་ཁ་རུ་རེད་ད་མི་རི་རྫོ་རེད་དོ། ཨོང་ཨ་ཅེ་ཁྱོད་ཤེས་བ་རེད་རྫོ་སང་། ད་ཨ་ཅེ་ཁྱོད་ཨ་ཉུ་མུ་ཅི། ཨ་ཅེ་ཁྱོད་ཨ་ཉུ་མུ་ཅི་ཨ་ཅེ་མོ་ཨ་ཉུ་མོ་ནི་ཅི་དོན་དག་ཡོད་དེ། ཨ་ཉུ་མོ་ནི་ཨ་ཉུ་མོ་ལེ་རེད། ཨ་ཉུ་ཐང་ཆེ་ངའི་ཁ་ཏོག་མི་ཅི་བཙལ་བ་མི་དགོས། ཡ་ཡ། འབུ་འདོན་ཤེས་མ་ཚེ་རིང་ངའི་ལ་རྫོང་ཅི་ཅི་ཁེ་རོ་མ་ཅི་འདོན་མི་ཤེས། ད་ལྟ་ཤི་སོ་ད་ཕ་སོང་། ལ་འདོན་མི་ཤེས། ཡོ་ལོང་། འགྲོ་ཕ་སི་པ་ལ་འདོན་མི་ཤེས་མི་ཅི་ཉི་མ། ཧྥན་ཏ་བཟོ་ཅན་གི། ཧྥན་ཏ་ཤི། ང་ཚོ་མང་གི་མུ་རི་ས་ཡོད། ཡ། ཡ་རང་ཕི་ཕར། འདི་མ་པ་ན་ཅི་ཙམ་ཀྲུང་བསྡད་ག། ཀྲུང་ཀྲུང་། ཁྱེད་མ་པ་ཀྲུང་གི། བོད་ཉི་མ་ཨ་ལོ་ཚོ་སྨན་ཁང་ནང་བརྟག་དཔྱད་བྱེད་མི་ཚོ་གྲོངས་དུས་ནི་ངན་པ་ན་དེ་ལ་རེད་བ། ཉི་མ་ལྷ་ས་ནས་མི་སེ་ཡིན། གྲོགས་པོ་ཅི་བྱེད་ཡ་རེད། སྨན་ཁང་ནང་བརྟག་དཔྱད་བྱེད་གྲོངས་འདུག་གི་ནི། དེ་ཅི་དེ་ཅི་དེ་ཕོ་ཟེར་དེ་ནི། ག་ཅི་སེ་གྲོངས་གི་ད་ཕི་ཕུ་དང་། ཉི་མ་ཨ་ལོ་ཚོ་སྐོར་ཟིག་དེ་གྲོགས་པོ་བཟོ་འོང་ཅི། གར་པང་ད་ཡོ་ཤི་དེ་དེ་པང་ད་ཡོ་ཤི་དེ་ཁྱེད་གཉིས་ཚ་སུ་ཚ་པང་ད་བཟོ་ཅིག་ད་ཁྱེད་ཕོ་དང་ཁྱེད་ནང་ད་ཁྱེད་ཧྲི་ཚེ་ད་ལྟ་གི་རེད། ཧྲི་ཚེ་ལོས་ལྟ་ག་རེད། ཉི་མ་ཨ་ལོ་ཚོ་ཁ་ངོ་ཁེར་ལྟ་ག་རུ་འགྲིག་གམ་སེ་རེད། སྨྱོ་འདོད་ལེ་མ་རེད། ང་ས་པང་ད་མི་འགོ་མི་རུ་ས་ཡོད་ནས་སང་ག་ཁྱོད་རི་ཚ་པང་ད་འགོ་ཡ་པང་ད་ཡོ་ཤི་ད་དེ་སེ་དོ་ཀུན་ནང་ལོང་གི་རྗེས་མ་དེ།